ད་འདི་འོ་དེ་ལ་ཨ་ནི་འདི་རེད་ཁ་ས། ལུང་འགལ་གསུམ་པ་དེ་རེད། ལུང་འགལ་གསུམ་པ་དེ་ལ་ལྡོག་པ་ཅན་ཙམ་དུ་བཤད་པ་རྟགས་སུ་ཐལ་བ་དེ་རེད། རྟགས་སུ་ཐལ་བ་ནི། མདོ་མཛད་པས་མ་མཐོང་ཙམ་ལ་ལྡོག་པ་ཅན་དུ་བཏགས་པའི་སྲོག་ལྡན་ཡང་ཆོས་ཅན། རེད་པ། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་བོ་ཞེས་ནི་ཕྱི་རོལ་པ་དེ་ཚོས་ལྡོག་ཁྱབ་གྲུབ་ལ་རྗེས་ཁྱབ་མ་གྲུབ། ཕྱོགས་ཆོས་གྲུབ། ཕྱོགས་ཆོས་དང་ལྡོག་ཁྱབ་གྲུབ་པ་ཡིན། ལྡོག་ཁྱབ་རྐྱང་པ་ཅན་གྱི་རྟགས་རེད་ཟེར་ལབ་ནི་ལབ་ཡག་གི་ལྡོག་པ་ཅན་ཙམ་དུ་བཤད་པའི་སྲོག་ལྡན་ཡང་ཆོས་ཅན། གཏན་ཚིགས་ཡང་དག་ཏུ་འགྱུར་བར་ཐལ་ཟེར་ལབ་དུས་ག་རེ་སྒྲུབ་པའི་ཟེར་ལབ་ན་གསོན་ལུས་བདག་སྐྱེས་སུ་སྒྲུབ་པའི་གཏན་ཚིགས་ཡང་དག་ཏུ་འགྱུར་བར་ཐལ། རེད་པ། ད་འདི་རེད་པ། ཕྱི་རོལ། ད་འདི་རིགས་པ་ཅན་པ་དེ་ཚོ་ཡིན་པ་རེད་དྲན་སོང་། ག་རེ་རེད་ཟེར་ལབ་ན་གསོན་ལུས་ཆོས་ཅན། བདག་དང་བཅས་པ་ཡིན་ཏེ་སྲོག་ལྡན་ཡིན་པའི་ཕྱིར་ཟེར་ལབ་དུས་གང་ཟག་བདག་ཡོད་པར་སྒྲུབ་ཀྱི་ཡོད་རེད། ད་ཁོང་ཚོས་སྒྲུབ་ཡ་དེ། རེད་པ། བུམ་པ་ལ་སོགས་པ་ལ་སྲོག་ཡོད་མ་རེད། བུམ་པ་ལ་སོགས་པ་ལ་སྲོག་མེད་པ་ཡིན་ཙང་བདག་མེད་རེད། གསོན་པོའི་ལུས་ལ་སྲོག་ཡོད་པ་སོང་ཙང་གང་ཟག་གི་བདག་ཏུ་སྐྱེས་པ་རེད། འོ་འདུག་སེ་ལབ་ཀྱི་ཡོད་རེད་པ། དེ་ཡིན་ཙང་གསོན་ལུས་ཆོས་ཅན་བདག་སྐྱེས་ཡིན་ཏེ་སྲོག་ལྡན་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡང་། ཁྱོད་རང་ལྟར་ན་སློབ་དཔོན་དབང་ཕྱུག་དེ་ཁྱོད་རང་ལྟར་ན་རྟགས་ཡང་དག་ཏུ་འགྱུར་བར་ཐལ། འགྱུར་བར་ཐལ། ཕྱོགས་ཆོས་དང་ལྡོག་ཁྱབ་གྲུབ་པའི་ཕྱིར། ཕྱོགས་ཆོས་གྲུབ་བསྡད་ཡོད་རེད། དེའི་སྒང་ལ་ཡང་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་བསྡད་ཡོད་རེད། ལྡོག་ཁྱབ་གྲུབ་པའི་ཕྱིར། དབང་ཕྱུག་སྡེ། རྟགས་ཚུལ་དྲུག་ཏུ་འདོད་པས། སུན་འབྱིན་ཡང་དག་ཏུ་མི་རིགས་སོ་ཞེ་ན། སློབ་དཔོན་དབང་ཕྱུག་སྡེ་གིས་རྟགས་ཚུལ་གསུམ་གྲུབ་པ་ཙམ་གྱིས་རྟགས་ཡང་དག་ཡིན་པ་ཁས་ལེན་གྱི་མ་རེད། རྟགས་ཀྱི་ཚུལ་དྲུག་ཏུ་ཁས་འདོད་དགོས་པ་ཡིན་ཙང་ད་ལྟ་དེ་ལ་རྟགས་ཀྱི་ཚུལ་དྲུག་ནང་ནས་གཅིག་ཚང་མི་ཚང་ཟེར་ན་འགྲིག་གི་རེད་མ་གཏོགས། ཨ་ནི་ཚུལ་གསུམ་གྲུབ་པ་ཙམ་གྱིས་རྟགས་ཡང་དག་ཏུ་ཁས་ལེན་གྱི་མེད་པ་ཡིན་ཙང་སློབ་དཔོན་དབང་ཕྱུག་སྡེ་ལ་ཡང་གནོད་བྱེད་ཡང་དག་ཏུ་འགྲོ་གི་མ་རེད་བ། སུན་འབྱིན་ཡང་དག་ཏུ་མི་རིགས་སོ་ཞེ་ན། ཐལ་འགྱུར་ཡང་དག་རེད་བ། ད་ཐལ་འགྱུར་ཡང་དག་ཏུ་མི་རིགས་སོ་ཞེ་ན། སྐྱོན་མེད་དེ། སྐབས་འདི་དག་ཀུན། རྟགས་ཀྱི་ཚུལ་གསུམ་དུ་ངེས་པར་སྒྲུབ་པ་ལ་སྦྱོར་བ་ཡིན་ནོ། ད་འདི་སྐབས་འདི་དག་ཀུན་ཏུ་ཟེར་ལབ་དུས་ད་ལྟ་འགྲེལ་པ་དང་ལུང་འགལ་གྱི་སྐབས་འདི་དག་ཐམས་ཅད་སྐབས་སུ་ཡང་། ཨ་ནི་རྟགས་ཡང་དག་གི་ཚུལ་ལ་ཚུལ་གསུམ་དུ་གྲངས་ངེས་པར་སྒྲུབ་པའི་སྐབས་རེད། ཚུལ་གསུམ་དུ་ངེས་པར་སྒྲུབ་པ་ལ་སྦྱོར་བ་ཡིན་ནོ་ཟེར་ལབ་དུས་དེ་ཚུལ་གསུམ་དུ་ངེས་པར་སྒྲུབ་པ་ལ་བརྩོན་པ་དང་དེའི་ཕྱོགས་ལ་ཕར་ང་རང་ཚོ་མ་འཛུལ་མ་སོང་ན་ཕྱོགས་པ་འདྲ་པོ་ཅིག་རེད་པ། སྦྱོར་བ་ཡིན་ནོ། ད་འདི་ལ་ཡང་དཔེ་ཆ་འགའ་ཤས་ཀྱི་ནང་ལོགས་ལ་ཡང་སྐབས་འདི་དག་ཀུན་བརྟགས་ཀྱི་ཚུལ་གསུམ་ཟེར་ནས་ཀུན་བརྟགས་ཟེར་ནས་ཕར་སྔོན་འཇུག་རྒྱབ་ཤག་དྲན་སོང་། ཁྱོད་རང་ཚོ་དཔེ་ཆ་ག་འདྲ་འདུག་སྐབས་འདི་དག་ཀུན་རྟགས་ཀྱི་ཚུལ་གསུམ་ཟེར་ཡག་གི་རྟགས་དེ་ལ་ཕར་སྔོན་འཇུག་རྒྱབ་འདུག་རྒྱབ་མི་འདུག་མི་འདུག་ཨ། ཨ་ཡ། ད་འགྲིག་ཤག་དཔེ་ཆ་གཞན་ཞིག་གི་ནང་ལོགས་ལ་ཡ་ཀུན་བརྟགས་ཀྱི་ཚུལ་གསུམ་ཟེར་ནས་ཁ་ཤས་ཀྱིས་གཞན་དབང་ཡོངས་གྲུབ་ཀུན་བརྟགས་ཀུན་བརྟགས་ལ་གོ་གི་ཡོད་རེད། ད་དེ་ནོར་བ་རེད་གོ་གི་འདུག་ཨ། སྐབས་ཡ་སྤྱིར་བཏང་འདྲ་པོ་དེ་སྐབས་འདི་དག་ཀུན་ཟེར་ལབ་དུས་འདི་དག་ཐམས་ཅད་ཀྱི་དུས་སུ་དུས་ཀུན་ཏུ་ཟེར་ལབ་ཡ་འདྲ་པོ་ཅིག་རྟགས་ཀྱི་ཚུལ་གསུམ་དུ་ངེས་པར་སྒྲུབ་པ་ལ་སྦྱོར་བ་ཡིན་ནོ། དེ་འགྲེལ་པ་ཅིག་རེད་པ། རྟགས་ཀྱི་ཚུལ་གསུམ་དུ་ངེས་པར་སྒྲུབ་པ་ལ་སྦྱོར་བྱས་ཚུལ་གསུམ་གྲུབ་ན་རྟགས་ཡང་དག་ཡིན་པས་ཁྱབ་པ་ཚད་གྲུབ་ཞིག་ནི་བཏང་གི་ཡོད་དེ་གོང་ལ་སྐྱོན་མི་འདུག་གཏན་ཚིགས་འདི་རིགས་པ་ཅན་པས་བདག་མེད་བུམ་སོགས་ལ་སྲོག་མ་མཐོང་བས་དེ་ལས་ལྡོག་པའི་ཕྱིར། རིགས་པ་ཅན་པས་ག་རེ་རེད་ཟེར་ལབ་ན། བུམ་པ་ལ་སོགས་པ་ལ་སྲོག་མ་མཐོང་བ་ཡིན་ཙང་ཨ་ནི་བདག་མེད་ལས་བདག་ལས་ལྡོག་བྱས་བདག་མེད་རེད། དེ་ལས་ལྡོག་པའི་ཕྱིར་བདག་དང་བཅས་པ་རྟོགས་པ་ཡིན་ནོ་ཞེས་ཟེར་བ་ལ། ལབ་དུས། བུམ་པ་ལ་སོགས་པ་ལ་སྲོག་མ་མཐོང་བ་ཡིན་ཙང་བདག་མེད་རེད། གསོན་ལུས་ལ་སྲོག་མཐོང་བ་ཡིན་ཙང་བདག་དང་བཅས་པ་ཡིན་ནོ་ཞེས་ཟེར་བ་ལ་མ་མཐོང་ཙམ་ཡོད་ཀྱང་ལྡོག་ཁྱབ་མི་འགྲུབ་ཅེས་དགག་པ་མཛད་དོ། ད་དེ་གསུངས་དུས། རིགས་པ་ཅན་པས་བུམ་སོགས་ལ་སྲོག་མ་མཐོང་བ་ཡིན་ཙང་བདག་མེད་རེད། གསོན་ལུས་དེ་བུམ་པ་ལ་སོགས་པ་ལས་ལྡོག་བྱས་སྲོག་མ་མཐོང་བ་ལས་ལྡོག་བྱས་སྲོག་མཐོང་གི་ཡོད་པ་སོང་ཙང་གསོན་ལུས་ལ་སྲོག་ཡོད་པ་ཡིན་ཙང་ཨ་ནི་བདག་དང་བཅས་པ་རེད་ཟེར་ལབ་ནས་སྒྲུབ་ཡོང་དུས་གོང་ལ་གསོན་ལུས་ཆོས་ཅན་བདག་བཅས་ཡིན་ཏེ་སྲོག་ལྡན་ཡིན་པའི་ཕྱིར་ཟེར་སྒྲུབ་ཡོང་དུས། མ་རེད། གསོན་ལུས་ཆོས་ཅན་བདག་བཅས་ཡིན་ཏེ་ཨ་ནི་སྲོག་ལྡན་ཡིན་པའི་ཕྱིར་ཟེར་སྒྲུབ་ཡོང་དུས། ཨ་ནི་སྲོག་ལྡན་དེ་གང་ཟག་གི་བདག་དང་བཅས་པ་ལ་མ་མཐོང་བ་དང་བདག་མེད་ལ་མ་མཐོང་བ་ཙམ་རེད། དེ་ཡིན་ཙང་བདག་མེད་ལ་མ་མཐོང་བ་ཙམ་ཡིན་པས་ལྡོག་ཁྱབ་གྲུབ་འགྲོ་གི་འདུག་ཟེར་ལབ་ནས་དགག་པ་མཛད་པ་རེད། དེ་གཅིག་རེད། ད་འདིའི་ཁ་ཐུག་དེ་ལ་ལུང་དེ། རེད་པ། ལུང་དེ་ག་འདྲས་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཡིག་ཆ་ལ་ག་འདྲས་འདུག་ཨ་ནི་ཁ་ས། བདག་ལྟར་མཚུངས་པའི་ཟེར་གི་མི་འདུག་བདག་དང་མཚུངས་པའི་ཟེར་ལབ་འདུག་བདག་ལྟར་མཚུངས་པའི། ཨ་ནི་ཁ་ས། བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་སྟེ། མ་དམིགས་པ་ཙམ་དུ་ཐེ་ཚོམ་གྱི་རྒྱུ་ཡིན་ནོ་ཟེར་མ་རེད་པས། དེ་རེད། བྱས་ཙང་དེའི་ཁ་ཐུག་དེ་ལ་གནད་འགག་ག་རེ་འདུག་ཟེར་ལབ་པ་ཡིན་ན། བདག་ལྟར་མཚུངས་པའི་ཟེར་ཡ་ཅིག་འདུག་བ། བདག་ལྟར་མཚུངས་པའི་ཟེར་ཡ་དཔེ་ཆ་གཅིག་སླེབས་ཀྱི་འདུག་ཨ། ག་བ་ལ་འདུག་ཡིག་ཆ་ལ་བདག་དང་མི་མཚུངས་པའི་ཕྱིར་རེད་པས། མི་མཚུངས་པའི་ཕྱིར་རེད་པས། རེད་རེད་རེད། ཨ་ལས་རེད་རེད་རེད། འོང་རེད། བྱས་ཙང་བདག་དང་མི་མཚུངས་པའི་ཕྱིར་བུམ་པ་ལ་སོགས་པ་བདག་མེད་པ་ཉིད་གྲུབ། བདག་མེད་པ་ཉིད་དུ་མ་གྲུབ་སྟེ་མ་དམིགས་པ་ཙམ་དུ་ཐེ་ཚོམ་གྱི་རྒྱུ་ཡིན་ནོ་གཅིག་འདུག་བ། བློ་གླིང་དཔེ་ཆ་ག་ས་དེ་པཎ་ཆེན་ཡིག་ཆ་ལ་བདག་ལྟར་མཚུངས་པའི་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་གཅིག་འདུག་བ། ད་ག་ནང་བཞིན་ཚད་མའི་དགོངས་རྒྱན་གྱི་ནང་ལོགས་ལ་བདག་དང་མཚུངས་པ་ཟེར་ཡ་དེ་སྦྱར་འདུག་བ། སྦྱར་འདུག་སྟེ། ཨ་ནི་སོ་སོའི་གོ་བ་ལེན་སྟངས་ཤིག་ཡོད་རེད་བ། ད་ག་རེ་རེད་ཟེར་ལབ་པ་ཡིན་ན། བདག་ལྟར་མཚུངས་པའི་ལབ་པ་ཡིན་ན་ཡང་གོ་ཤེས་ཀྱི་མི་འདུག་དཔེ་དཀའ་ལས་ཁག་པོ་འདུག་བདག་ལྟར་མི་མཚུངས་པའི་ཕྱིར་ལབ་པ་ཡིན་ན་ཡང་གོ་ཤེས་སྟངས་དཀའ་ལས་ཁག་པོ་དཔེ་འདུག་རེད་བ། དངོས་གནས་དྲང་གནས་བྱས་པ་ཡིན་ན་ཐར་ལམ་གསལ་བྱེད་ལེའུ་4པའི་ནང་ལ་དེ་ལུང་དེ་དྲངས་འདུག་བ། དེ་ང་རང་ཚོ་དེ་ཏག་ཏག་འགྲོ་ན་འགྲིག་ས་རེད་བསམ་གྱི་འདུག་སྟེ། ཚད་མའི་དགོངས་རྒྱན་གྱིས་དེ་ཕོ་བཤད་ཡམས་འདྲ་བོ་ཅིག་བཀོད་ཅིག་དེ་དོན་དག་དེ་མ་རེད་མདོག་མདོག་བཤད་འདུག་བ། ག་ཟེར་ན་ཡི་གེ་དེ་མ་དག་མདོག་མདོག་བཤད་འདུག་བ། ཚད་མའི་དགོངས་རྒྱན་གྱིས་བདག་དང་མཚུངས་པའི་ཟེར་ཡ་དེ་ཤོར་འགྲོ་རེད་བ། ཕ་གི་ཐར་ལམ་གསལ་བྱེད་ལེའུ་4པའི་གི་ནང་ལ་ངས་དེ་ཤོག་གྲངས་དེ་གཅིག་པ་བྲིས་བཞག་ཡོད། ངའི་དཔེ་ཆ་དེ་ཝཱ་ར་ཎ་སི་པར་མ་དེ་རེད། ཤོག་གྲངས་371ལ་ཡ། བདག་ལྟར་མི་རུང་བའི་ཕྱིར། བདག་ལྟར་མི་རུང་བའི་ཕྱིར་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་སྟེ། མ་དམིགས་པ་ཙམ་དུ་ཐེ་ཚོམ་གྱི་རྒྱུ་ཡིན་པའི་ཕྱིར་གཅིག་འདུག་བ། གོ་གི་འདུག་བ། དེ་ཡིན་ཙང་དེའི་གནད་འགག་དེ་ག་བ་ག་འདྲ་ཞིག་འདུག་ཟེར་ལབ་པ་ཡིན་ན། བདག་ལྟར་མི་རུང་བའི་ཕྱིར་ཟེར་ཡ་དེ་ལ་དཔེ་གོ་རྒྱུ་ཆེན་པོ་འདུག་དྲན་གོ་བ་རེད། དེའི་ལྟར་རུང་མི་རུང་ཟེར་ཡ་དེ་བའོ་ལ་ད་ད་ལྟར་ལྟར་བྲིས་ཡོད་རེད། ལྟར་མི་རུང་བ་ཟེར་ཡ་དེ་ཚད་མ་ལ་ལྟར་དུ་མི་རུང་བ་གོ་གི་འདུག་ཨ། ཕྱི་རོལ་པ་དེ་ཚོས་གསོན་ལུས་གང་ཟག་གི་བདག་གཅིག་བསྒྲུབས་ནས་སྲོག་ལྡན་རྟགས་སུ་བཀོད་ཡོང་དུས་གོང་ལ་སྲོག་ལྡན་གྱི་སྟེང་དུ་གང་ཟག་གི་བདག་ཚད་མ་ལ་ལྟར་དུ་མི་རུང་བ་དང་བདག་མེད་ཀྱང་ཚད་མ་ལ་ལྟར་དུ་མི་རུང་བ་རེད། བདག་ཡོད་མེད་གང་དུ་ཡང་ཚད་མ་ལ་ལྟར་དུ་མི་རུང་བ་ཡིན་ཙང་། བུམ་པ་ལ་བདག་མ་མཐོང་བའི་རྒྱུ་མཚན་གྱིས་བདག་མེད་ཟེར་དགོས་ཡ་དང་། གསོན་ལུས་ལ་ཡང་བདག་མ་མཐོང་བ་ཡིན་ཙང་བདག་མེད་ཟེར་དགོས་ཡ་གཅིག་པ་དང་མཚུངས་པ་ལ། གསོན་ལུས་ལ་བདག་མ་མཐོང་བཞིན་དུ་ཨ་ནི་ཡོད་ཟེར་ལབ་དགོས་ཡ་དང་། བུམ་པ་ལ་བདག་མ་མཐོང་བའི་རྒྱུ་མཚན་གྱིས་མེད་ཟེར་ལབ་དགོས་ཡ་དེ་ཁྱོད་རང་གཉིས་ཀ་ཐེ་ཚོམ་གྱི་རྒྱུ་རེད། བདག་ཏུ་ཡོད་མེད་གང་དུ་ཡང་ལྟར་དུ་མི་རུང་བ་ཡིན་ཙང་། གསོན་ལུས་ལ་བདག་ཡོད་རེད་ཟེར་ལབ་ཡ་དང་བུམ་པ་ལ་བདག་མེད་རེད་ཟེར་ལབ་ཡ་གཉིས་ཀ་ཨ་ནི་ཐེ་ཚོམ་གྱི་རྒྱུ་རེད་ཟེར་ལབ་ན་ཏག་ཏག་ཆགས་པའི་བཟོ་འདྲ་ཅིག་འདུག་རེད་བ། དེ་རྒྱལ་ཚབ་རིན་པོ་ཆེའི་ལེའུ་4པ་ལ་ད་ག་རང་འགྲེལ་ཡོད་རེད། གོ་སོང་བ། བདག་ལྟར་མི་རུང་བའི་ཕྱིར་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་ཟེར། ལྟར་ཟེར་ཡ་དེ་ལ་ཡ་བདག་ལྟར་ཟེར་ལབ་ནས་དེ་བཞིན་དུ་ཟེར་ཡ་སྒྲ་ཅིག་ཡོད་རེད་བ། མཚུངས་པ་གསལ་བྱེད་སྒྲ་དེ་མ་རེད། གོ་གི་འདུག་ཨ། བའོ་ལ་ད་ད་ལྟར་ལྟར་ཟེར་དུས་ཚད་མ་ལ་ལྟར་རུང་ལྟར་རུང་དགག་བྱའི་ཆོས་དུ་སྦྱར་རོ་ཟེར་ཡ་གི་ལྟར་རུང་དེ་གི་རྟགས་དེ་རེད། དེ་ཡིན་ཙང་བདག་ལྟར་མི་རུང་བའི་ཕྱིར་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་སྟེ། མ་དམིགས་པ་ཙམ་ན་ཐེ་ཚོམ་གྱི་རྒྱུ་ཡིན་དེ་བཤད་དགོས་ཀྱི་ཡོད་རེད། སྤྱིར་བཏང་ཚད་མའི་དགོངས་རྒྱན་ནང་ལ་རྒན་ཡེ་ཤེས་དབང་ཕྱུག་གིས་དེ་ལ་འགྲེལ་བ་མ་བརྒྱབ་པ་བྱས། བདག་ལྟར་མཚུངས་པའི་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་ཟེར་ཡ་དེ་ལ་འགྲེལ་བ་བརྒྱབ་ཤག་ཅི་བྱས་ན་ཡང་མཁས་པ་ཆེན་པོ་རེད། ཕྱོགས་གཞན་གཅིག་ལ་ཡང་ལུང་དེ་གསལ་པོ་ཡོད་སྲིད་ཀྱི་རེད་དེ། ཀུན་བཏུས་རང་འགྲེལ་གྱི་ནང་ལ་ལུང་དེ་གསལ་པོ་མཐོང་གི་ཡོད་མ་རེད། མ་མཐོང་བ་ཡིན་ཙང་འདི་རེད་ཤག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 ་ཟེར་ག་ག་འགྲོ་བསྡད་ཀྱི་ཡོད་རེད། གཅིག་བྱས། ཡང་ངས་སྒྲུབ་བྱེད་གཅིག་བཀོད་ཀྱི་ཡོད་རེད། རྣམ་ངེས་ཊཱིཀ་ཆེན་གྱི་ནང་ལོགས་ལ་རེད་བ། གསོན་ལུས་གང་ཟག་གི་བདག་གཅིག་སྒྲུབ་ཡོད་སྒྲུབ་བྱེད་ཡོད་མེད་སྐད་ཆ་བཤད་ས་དེ་ལ་འདི་འདྲས་བྱས་ཡོད་རེད། ཊཱིཀ་ཆེན་དེ་ཤོག་གྲངས་1872ལ་འདུག་བུམ་པ་ལ་སོགས་པ་ཆོས་ཅན། བདག་མེད་དོ་ཞེས་བྱ་བ་ཚད་མ་གང་ལས་ཀྱང་ཡིན་ཏེ་མི་འགྲུབ་པར་ཐལ། བདག་དེ་གཞི་གཞན་དུ་ཡང་ཡོད་ཀྱང་མཐོང་བར་རུང་བ་དེ་མེད་པའི་ཕྱིར་ཟེར་ལབ་ཡོད་རེད། དེ་རེད། ད་ལྟ་དེའི་ལུང་དེའི་དོན་དག་དེ་རེད། གོ་གི་འདུག་ཨ། ད་ལྟ་གི་ལུང་དེའི་དོན་དག་དེ་ག་རེ་ཟེར་ན། བུམ་པ་ལ་སོགས་པ་ལ་བདག་མེད་ཟེར་ན་འདྲ། གང་ཟག་གི་ལ་ཨ་ནི་གང་ཟག་གསོན་ལུས་ལ་བདག་ཡོད་ཟེར་ན་འདྲ། གང་ལབ་པ་ཡིན་ན་ཡང་བདག་ཡོད་མེད་གང་དུ་ཡང་ཁོ་རང་གི་ཚད་མས་ལ་ལྟར་དུ་མི་རུང་བ་རེད་ཤག་དེ་མི་རུང་བ་ཡིན་ཙང་གང་ཡོད་གང་མེད་ཟེར་ལབ་པ་ཡིན་ན་ཡང་ཐེ་ཚོམ་གྱི་རྒྱུ་ལས་འདས་མི་འདུག་གསུང་ཡ་དེ་རེད་ཤག་རེད་པ། འོ་འདུག་སེ་ཡིན་ཙང་རྣམ་ངེས་ཊཱིཀ་ཆེན་གྱི་སྐབས་ལ་འོ་འདུག་སེ་འདུག་དེ་ནི་སོ་སོའི་གོ་བ་ལེན་སྟངས་དེ་འདྲས་རེད། ཨ་ནི་ད་ལྟ་འདི་ཡིན་རྒྱུ་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད། གོ་གི་འདུག་རང་ལུགས་ལ་བྱས་པ་ཡིན་ན་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་རེད། དེ་ཨ་ནི་རྩ་བ་ཁོ་རང་ལ་ཡང་འདི་འདྲས་ཡོད་རེད། འཁྲུལ་བ་ཉིད་ཀྱིས་ཉེར་བཞག་དག་སོ་སོར་འདིར་ནི་མཚུངས་པར་འགྱུར། འཁྲུལ་བ་ཉིད་ཀྱིས་ཉེར་བཞག་དག་སོ་སོར་འདིར་ནི་མཚུངས་པར་འགྱུར་ཟེར་འོང་དུས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་ཉེར་བཞག་ཡིན་པའི་ཕྱིར། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་ལ་ཡང་མ་ངེས་པ་ཐེ་ཚོམ་ཟ་བའི་སྒོ་ནས་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་སོང་བ་དེ་དང་། སོ་སོར་འདིར་ནི་མཚུངས་པར་འགྱུར་ཟེར་དུས་གསོན་ལུས་ཀྱི་ཨ་ནི་དཔེར་ན་སྲོག་ལྡན་གྱི་རྟགས་སུ་བཀོད་ནས་གསོན་ལུས་གང་ཟག་གི་བདག་གཅིག་སུ་སྒྲུབ་པའི་རྟགས་དེ་ལ་ཡང་མཚུངས་པ་ཡིན། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་དུ་ཡང་མ་ངེས་པ་ཐེ་ཚོམ་གྱིས་ཟ་བའི་སྒོ་ནས། ཨ་ནི་མ་ངེས་པའི་གཏན་ཚིགས་ཆགས་པ་རེད། འོ་འདུག་སེ་གསུང་གི་ཡོད་རེད། དེའི་ཁ་ཐུག་དེ་ལ་བདག་ལྟར་རུང་མི་རུང་ཟེར་ཡ་དང་བདག་དང་མཚུངས་མི་མཚུངས་ཟེར་ཡ་དེ་ཚོའི་སྒང་ལ་དོགས་པ་ཞིག་གནང་དང་རེད་བ། འདུག་སེ་བྱས། དེ་འདི་ཊཱིཀ་ཆེན་ལ་ཡང་མཁས་གྲུབ་ཊཱིཀ་ཆེན་ལ་གསལ་པོ་འདུག་དེ་ལ་རེད་བ། དེས་ན་སོ་སོ་གི་གསོན་ལུས་བདག་གཅིག་སུ་སྒྲུབ་པ་ལ་ཇི་སྐད་བཤད་པའི་ཚུལ་གྱིས་ཁྱབ་པ་འཁྲུལ་བ་ཉིད་ཀྱིས་ན། ཉེར་བཞག་དག་སོ་སོར་འདིར་ནི་ཐུན་མོང་མ་ཡིན་པའི་མ་ངེས་པ་ཡིན་པ་མཚུངས་པར་འགྱུར་ཏེ། ཕྱོགས་ཆོས་གྲུབ་ཀྱང་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་གང་ལ་ཡང་མ་མཐོང་བའི་ཕྱིར་རོ། འོ་འདུག་གསུངས་པ་རེད། དེའི་གི་འགྲོ་སྟངས་གཅིག་བྱས་རེད་བ། དེའི་ལུང་དེ་ཡང་ཀུན་བཏུས་རང་འགྲེལ་ནང་གི་ནང་ལོགས་ལ་ཡ་གསལ་པོ་འདུག་མི་འདུག་དེ་ཚོ་ཅིག་ལྟ་རྒྱུ་བྱུང་ན་དཔེ་ཡག་པོ་ཡོང་ས་རེད་ང་ཚོ། དེ་ཡིན་ན་ད་དེ་ངས་ཅིག་མི་ཤེས་ར་སྟངས་ཅིག་བྱས་ཡིན་ཏེ་ཚར་ཁ་ཤས་ཅིག་བྱས་ཡིན་ཏེ་མཐོང་མ་སོང་། འོ་འདུག་སེ་རེད་ཤག་ད་རྗེས་ལ་གཟིགས་དང་རེད་བ། དེ་བྱས་གཅིག་བྱས། རེད་བ། ལུང་ག་གསུམ་པ་འདི་ཚར་ནས། ལུང་ག་གསུམ་པ་འདི་རྩ་བ་ལ་བྱས་ན། ཨ་ནི་ལྡོག་པ་ཅན་ཡང་གཏན་ཚིགས་འགྱུར་ཟེར་བ། ལྡོག་པ་ཅན་ཡང་གཏན་ཚིགས་འགྱུར་གསུང་ཡ་དེ་གི། ཨ་ནི་ཕྱི་རོལ་པ་དེ་ཚོས་ཀྱི་ལྡོག་ཁྱབ་གཅིག་པུ་ཅན་གྱི་རྟགས་འདོད་པས་ཨ་ནི་སྲོག་ལྡན། ཨ་ནི་གསོན་ལུས་གང་ཟག་གི་བདག་གཅིག་སུ་སྒྲུབ་པའི་ཨ་ནི་རྟགས་ཡང་དག་ཏུ་འགྱུར་བར་ཐལ་ཟེར་ནས་བཏང་བྱས། དེ་འགྱུར་ན་འགྲིག་གི་མ་རེད། སློབ་དཔོན་ཕྱོགས་གླང་གི་གཞུང་། ཨ་ནི་ད་ང་ཚོ་ཁ་སང་ཨ་ནི་བླ་མ་རྗེ་བཙུན་པའི་གསུང་ནང་ལོགས་ལ་ཡ། བདག་ལྟར་མི་མཚུངས་པའི་ཕྱིར། ཨ་ནི་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་གསུངས་ནས་རེད་བ། བདག་ལྟར་མི་མཚུངས་པའི་ཕྱིར་ཟེར་ནས་གོ་བ་བརྒྱབ་པའི་དབང་དུ་བཏང་ན་རེད་བ། བདག་ལྟར་མི་མཚུངས་པའི་ཕྱིར་ཟེར་ཡ་དེ་ལ། བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་ཟེར་ལབ་དུས། བུམ་པ་ལ་སོགས་པ་ལ་སྲོག་མ་མཐོང་བ་ཡིན་ཙང་ཨ་ནི་བདག་མེད་རེད་ཟེར་ལབ་ནས་ལབ་པ་དེ་དང་། བུམ་པ་ལ་སོགས་པ་བདག་མེད་ཨ་ནི་བདག་ལ་མ་མཐོང་བ་དེ་དང་། ད་ལྟ་འདི་གི་ཨ་ནི་ཁྱེད་རང་གི་གསོན་ལུས་ལ་སྲོག་ཡོད་རེད། དེ་རྒྱུ་མཚན་གྱིས་བདག་ཡོད་རེད་ཟེར་ཡ་དེ་གཉིས། བདག་ལྟར་མི་མཚུངས་པའི་ཕྱིར་བུམ་པ་ལ་སོགས་པ་བདག་མེད་པ་ཉིད་དུ་མ་གྲུབ་ཟེར་ལབ་དུས། ཨ་ནི་དེ་གི་གསོན་ལུས་ལ་བདག་ཡོད་པའི་རྒྱུ་མཚན་གྱིས། སྲོག་ཡོད་པའི་རྒྱུ་མཚན་གྱིས་བདག་ཡོད་པར་སྒྲུབ་ཐུབ་པ་དང་། བུམ་པ་ལ་སྲོག་མ་མཐོང་བའི་རྒྱུ་མཚན་གྱིས་བདག་མེད་པར་སྒྲུབ་ཐུབ་པ་དེ་འདྲ་གི་མ་རེད་གསུང་ཡག་བཟོ་འདྲ་པོ་ཅིག་ལན་རྒྱག་ན་དེ་ད་གང་ཞིག་ག་འདྲ་རེ་རྒྱག་དགོས་ཀྱི་ཡོད་ན་ཞེ་དྲག་ཞེ་དྲག་ད་ཧ་གོ་གི་མི་འདུག་དེ་འདུག་ཟེར་བ་ཅིག་གསུངས་ན་ད་ཚིག་དེ་འདི་འདྲས་ཅིག་རེད། ཨ་ནི་རྣམ་པ་ཚོས་སོ་སོའི་དོགས་གཅོད་གནང་རྒྱུ་རེད། གལ་ཆེ་ཤོས་དེ། ད་དེ་འོག་ནས་མ་ང་རང་ཚོ་ལུང་ག་བཞི་པ། རེད་བ། ལུང་ག་བཞི་པ་དེ་ལ། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ་ཟེར་གོ་གི་འདུག་ཨ། ད་དེ་གསུངས་དུས། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ་ཟེར་ཡས་ཀྱི་ཐལ་བ་དེ་ལ། ཨ་ནི་ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མིན་པར་ཐལ། མ་མཐོང་ཙམ་གྲུབ་ན་ཨ་ནི་ལྡོག་ཁྱབ་གྲུབ་པས་ཁྱབ་པའི་ཕྱིར། རེད་བ། ལྡོག་ཁྱབ་ལ་ཐེ་ཚོམ་ཟ་བའི་རྒྱུ་མཚན་གྱིས་རྟགས་ལྟར་སྣང་དུ་སློབ་དཔོན་ཕྱོགས་གླང་གིས་གསུངས་བཞག་ཟེར། ཁྱེད་རང་ལྟར་ན་དེ་ལྟར་དུ་གསུངས་མི་རིགས་པར་ཐལ། ཨ་ནི་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་ཀྱི་ཡོད་པ་སོང་ཙང་ཐེ་ཚོམ་ཟ་ན་ཡང་མ་མཐོང་ཙམ་བཞག་ཆོག་གི་རེད་བ་ཟེར་གསུངས་འདྲ་པོ་ཅིག་རེད་བ། དེ་ལ་ཡ་རྩ་བ་བྱས་ན་མ་གྲུབ་འཇལ་བ་བརྗོད་བྱ་མིན་གསུངས་དེ་རེད། མ་གྲུབ་འཇལ་བ་བརྗོད་བྱ་མིན་ཟེར་ལབ་དུས། ཕྱོགས་ཆོས་མ་གྲུབ་པ་ཞིག་དང་ཁྱབ་པ་ལ་ཐེ་ཚོམ་ཟ་བ་ལ་སོགས་པ་ཅི་རིགས་སུ་དཔེ་དོན་འཇལ་བ་དེ་འཇལ་བ་ཡིན་ཙང་འཇལ་བར་རིགས་པ་མ་ཡིན་པར་ཐལ་ཟེར་ཡ་འདྲ་པོ་ཅིག་རེད་བ། འཇལ་བར་རིགས་པ་མ་ཡིན་པར་ཐལ། ཨ་ནི་ཁྱོད་རང་གིས་ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མིན་པ་དེ་འདོད་པའི་ཕྱིར་ཟེར་ཡ་གི་བཟོ་འདྲ་པོ་ཅིག་རེད་བ། འོ་འདུག་སེ་བྱས་ནས་མ་གྲུབ་འཇལ་བ་བརྗོད་བྱ་མིན་གསུངས་ཡ་རྩ་བ་དེའི་དོན་དག་འགྲེལ་དུས། རྟགས་ལྟར་སྣང་དུ་བརྗོད་པར་བྱ་བ་མིན་པར་ཐལ། མ་མཐོང་ཙམ་གྲུབ་ན་ལྡོག་ཁྱབ་གྲུབ་པས་ཁྱབ་པའི་ཕྱིར། འདོད་ན། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ལྟར་སྣང་དུ་བསྟན་པའི་ཆེད་དུ། ལྟར་སྣང་དུ་བསྟན་པའི་ཆེད་དུ། སློབ་དཔོན་གྱིས་ཕྱོགས་ཆོས་མ་གྲུབ་པ་ཞིག་དང་ཁྱབ་པ་ལ་ཐེ་ཚོམ་ཟ་བ་སོགས་ཅི་རིགས་སུ་དཔེ་དོན་དུ་སྦྱར་བ་རིགས་པ་མ་ཡིན་པར་ཐལ། འདོད་པར་དེའི་ཕྱིར། རེད་པ། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཕྱོགས་ཆོས་མ་གྲུབ་པ་ཞིག་དང་། ལྡོག་ཁྱབ་ལ་ཐེ་ཚོམ་ཟ་བ་ལ་སོགས་པ་བཞི། ཨ་ནི་ཅི་རིགས་པ་དེ་དཔེ་དོན་དུ་སྦྱར་ནས། དང་པོ་གསུམ་དཔེ་དོན་དུ་སྦྱར་ལ་ཐ་མ་དཔེ་དོན་དུ་མ་སྦྱོར་བ་གསུངས་པ་དེ་ཁྱོད་རང་ལྟར་ན་མི་རིགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ་ག་རེ་རེད་ཟེར་ལབ་ན། ལྡོག་པ་ལ་ཐེ་ཚོམ་ཟ་བའི་རྟགས་དེ་རྟགས་ལྟར་སྣང་མ་ཡིན་པའི་ཕྱིར་ཏེ། དེ་རྟགས་ཡང་དག་ཡིན་པའི་ཕྱིར་ཏེ། ཕྱོགས་ཆོས་གྲུབ་པའི་སྟེང་དུ་ལྡོག་ཁྱབ་གྲུབ་པའི་ཕྱིར། ད་ལ་རྟགས་བཀོད་སྟངས་དེ་འདྲ་ཞིག་རེད་པ། འདོད་པ་དེའི་ཕྱིར། དེ་ཡང་། གཏན་ཚིགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཁོ་ན་ཟད་ན། ལྡོག་པ་ལ་ཐེ་ཚོམ་ཟ་བར་ཐལ། ཐེ་ཚོམ་མི་ཟ་ན་དེ་ལ་ཡོད་པའང་མེད་པར་འགྱུར་བའི་ཕྱིར། གཏན་ཚིགས་དེ་རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཁོ་ན་ཡིན་པ་ཡིན་ན། ནི་ལྡོག་ཁྱབ་ལ་ཐེ་ཚོམ་ཟ་བ་ཡིན་ན་ཡང་འགྲིག་གི་རེད་གསུང་ཡང་འགྲོ་གི་རེད་པ། ཐེ་ཚོམ་མི་ཟ་བ་ཡིན་ན་དེ་ལ་ཡང་ན་ཡོད་པ་དང་ཡང་ན་མེད་པར་རྟོགས་འགྲོ་གི་རེད། གལ་ཏེ། ལྡོག་པ་ལ་ཐེ་ཚོམ་ཟ་ན་ལྡོག་ཁྱབ་མ་གྲུབ་སྙམ་དུ་དོགས་པ་དགག་པའི་ཆེད་དུ་ཅི་རིགས་པ་ཞེས་སྨོས་པས། ཐེ་ཚོམ་ཟ་བ་ལ་ལྡོག་ཁྱབ་གྲུབ་པ་སློབ་དཔོན་གྱིས་མ་བཀག་གོ་ཞེ་ན། ད་ཁ་ཅིག་ཅིག་ཚུལ་རེད་པ། ག་རེ་རེད་ཟེར་ན། ལྡོག་པ་ལ་ཐེ་ཚོམ་ཟ་བ་ན་ལྡོག་ཁྱབ་མ་གྲུབ་སྙམ་དུ་དོགས་པ་དགག་པའི་ཆེད་དུ་སློབ་དཔོན་ཕྱོགས་གླང་གིས་ཅི་རིགས་པ་ཞེས་སྨོས་པ་རེད་མ་གཏོགས། ལྡོག་པ་ལ་ཐེ་ཚོམ་ཟ་བ་རྟགས་ཡང་དག་ཡིན་པ་བཀག་པའི་ཆེད་དུ་ཨ་ནི་སྨོས་པ་མ་རེད། དོགས་པ་དགག་པའི་ཆེད་དུ་སྨོས་པ་རེད། སློབ་དཔོན་གྱིས་མ་བཀག་གོ་ཞེ་ན་དེ་མིན་པར་ཐལ། བརྗོད་པ་གང་ཞིག་གཉིས་ཀ་ལ་ངེས་པ་དེ་ཁོ་ན་སྒྲུབ་པའམ་སུན་འབྱིན་པ་ཡིན་གྱི། གང་ཡང་རུང་བ་ལ་གྲུབ་པ་དང་ཐེ་ཚོམ་ཟ་བར་བརྗོད་པ་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་རོ། རེད་པ། དེ་གི་ལྡོག་པ་ལ་ཐེ་ཚོམ་ཟ་ན་ལྡོག་ཁྱབ་མ་གྲུབ་སྙམ་དུ་དོགས་པ་དགག་པའི་ཆེད་དུ་རེད་མ་གཏོགས། ལྡོག་པ་ལ་ཐེ་ཚོམ་ཟ་བ་ལྡོག་ཁྱབ་གྲུབ་པ་སློབ་དཔོན་ཕྱོགས་གླང་གིས་བཀག་ཡོད་མ་རེད་ཟེར་ལབ་པ་ཡིན་ན་འགྲིག་གི་མ་རེད། རྟགས་ཡང་དག་གང་དང་གང་ཡིན་ན་ཡང་། ཚུལ་གསུམ་དེ་རེད་པ། གང་ཞིག་གཉིས་ཀ་ལ་ངེས་པ་དེ་ཁོ་ན་སྒྲུབ་པའམ་སུན་འབྱིན་པ་ཡིན་གྱི་ཟེར་ཡ་དེ། རྟགས་ཡང་དག་གིས་གང་དང་གང་ལ་ཚུལ་གསུམ་རང་། རྟགས་ཡང་དག་ཏུ་སོང་བའི་ཕྱི་རྒོལ་ཡང་དག་གིས་གྲུབ་དགོས་པ་མ་ཟད། ཨ་ནི་སུན་འབྱིན་ཡང་དག་ཏུ་སོང་བའི་ཐལ་འགྱུར་རེད་པ། རང་རྒྱུད་འཕེན་པའི་ཐལ་འགྱུར་ཡང་དག་གི་ཕྱི་རྒོལ་ཡང་ཨ་ནི་ཚུལ་གསུམ་ཚད་མས་གྲུབ་དགོས་ཀྱི་རེད་ཞེས་པའི་དོན་རེད་གསུངས། ད་དེ་བླ་མ་རྗེ་བཙུན་པའི་འགྲེལ་སྟངས་དེ་སྒྲུབ་པའམ་སུན་འབྱིན་པ་ཡིན་གྱི་ཟེར་དུས། སྒྲུབ་ངག་གི་ཕྱི་རྒོལ་ཡང་དག་གིས་ཚུལ་གསུམ་ཚད་མས་གྲུབ་དགོས་པ་མ་ཟད། དེ་འཕེན་བྱེད་ཀྱི་རང་རྒྱུད་ཀྱི་ཐལ་འགྱུར་ཐལ་འགྱུར་ཡང་དག་དེ་གི་རེད་པ། རང་རྒྱུད་ཀྱི་རྟགས་དེ་འཕེན་བྱེད་ཀྱི་ཐལ་འགྱུར་ཡང་དག་དེ་གི་ཕྱི་རྒོལ་དེ་ཡང་ཨ་ནི་ད་དེའི་འཕངས་པའི་ཨ་ནི་རང་རྒྱུད་ཀྱི་རྟགས་དེ་ཨ་ནི་ཚུལ་གསུམ་ཚད་མས་གྲུབ་དགོས་ཀྱི་རེད་ཞེས་པའི་དོན་ལ་སྦྱར་ཡོད་རེད། སུན་འབྱིན་པ་ཡིན་གྱི། གང་ཡང་རུང་བ་ལ་གྲུབ་པ་དང་ཟེར་དུས་གཞན་དོན་སྐབས་ཀྱི་རྟགས་ཡང་དག་གི་ཚུལ་གསུམ། མགོ་གཞུག་གུ་གང་ཡང་རུང་བ་གཅིག་ལ་གྲུབ་ཅེས་གང་ཡང་རུང་བ་གཅིག་གིས་མ་གྲུབ་པ་དང་། ཨ་ནི་ཐེ་ཚོམ་ཟ་བ་བརྗོད་པ་ནི་མ་ཡིན་ནོ་ཟེར་དུས། ཨ་ནི་ལྡོག་པ་ལ་ཐེ་ཚོམ་ཟ་བ་ལ་སོགས་པ་ཐེ་ཚོམ་ཟ་བ་ཟ་བ་ཡིན་ན། ཨ་ནི་རྟགས་ཡང་དག་གི་གཞུག་གུ་ལ་འགྲོ་གི་མ་རེད་ཟེར་ཡ་འདྲ་བོ་ཅིག་ཐེ་ཚོམ་ཟ་བ་བརྗོད་པ་ནི་མ་ཡིན་ནོ་ཞེས་གསུངས་པའི་ཕྱིར་རོ། འོ་ན་ཅི་རིགས་པ་ཞེས་ཅི་ཞིག་སྨོས་ཤེ་ན་ཟེར་བ། ད་ཅི་རིགས་པ་ཟེར་ཡས་དེ་ད་ལྟ་ལུང་འགལ་བཞི་པའི་གི་ལུང་དེ་ལ་རེད་པ། ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པར་གཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཅི་རིགས་པ་བརྗོད་པར་བྱའོ་ཟེར་ལབ་ཅིག་ཅི་རིགས་པ་ཞེས་པའི་ཚིག་དེ་ག་རེ་བྱས་ནས་སྨོས་པ་རེད་ཟེར་ལབ་ན། སྒྲུབ་རྟགས་ཀྱི་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་དང་གང་རུང་དང་། ཐེ་ཚོམ་ཟ་བ་དང་། ཆོས་ཅན་གཞི་མ་གྲུབ་ན་ཟེར་ལབ་དུས་བཞི་འདུག་ཨ། ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པ། གང་རུང་ལ་མ་གྲུབ་པ། ཕྱོགས་ཆོས་ལ་ཐེ་ཚོམ་ཟ་བ། ཆོས་ཅན་གཞི་མ་གྲུབ་པ་ཟེར་ལབ་དུས་བཞི་ཡོད་རེད། དེ་བཞི་དང་མ་གྲུབ་ན་བྱས། ཕྱོགས་ཆོས་མི་འགྲུབ་པའི་དཔེ་བཞི་དང་། ཨ་ནི་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པ། གང་རུང་ལ་མ་གྲུབ་པ། ཕྱོགས་ཆོས་ལ་ཐེ་ཚོམ་ཟ་བ། ཨ་ནི་ཆོས་ཅན་གཞི་མ་གྲུབ་པའི་ཨ་ནི་རྒྱུ་མཚན་གྱིས་ཕྱོགས་ཆོས་མ་གྲུབ་པའི་དཔེ་བཞི་དང་བྱས། ཕྱོགས་ཆོས་ཅན་དགུ་ཡིས་ལབ་དུས་ད་ལྟ་སློབ་དཔོན་ཕྱོགས་གླང་གིས་ད་བོད་ཀྱི་ཚད་མ་ཀུན་བཏུས་ཀྱི་ནང་ལ་ཡོང་དགོས་པ་རེད། ཕྱོགས་ཆོས་འཁོར་ལོའི་ནང་ལ་ཡོང་དགོས་པ་རེད། གང་ཅི་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་བཤད་ཡོད་རེད་པ། ག་རེ་རེད་ཟེར་ན། རྣམ་འགྱུར་ཡང་དག་སྟེང་འོག་གཉིས་ལ་ཡང་དག་གཉིས། ཨ་ནི་ཟུར་བཞི་དངོས་ཀྱིས་མ་ངེས་པ། ལོགས་གཉིས་འགལ་བའི་གཏན་ཚིགས། ཨ་ནི་ག་རེ་ཟེར་གོ། ཡང་བསྐྱར་དབུས་ནི་ཐུན་མོང་མ་ཡིན་པ་ཟེར་ཡས་ཀྱི་ཨ་ནི་སྟེང་འོག་གཉིས་ལ་ཡང་དག་གཉིས་བཞག་ཁྱབ་བྱེད་དང་ཨ་ནི་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པ་དང་མཐུན་ཕྱོགས་ལ་ཨ་ནི་རྣམ་གཉིས་སུ་གྱུར་པའི་ཡང་དག་གཉིས་བཞག་ལོགས་གཉིས་ལ་མཐུན་ཕྱོགས་ལ་ཁྱབ་བྱེད་དུ་འཇུག་པའི་འགལ་རྟགས་དང་མཐུན་ཕྱོགས་ལ་རྣམ་གཉིས་སུ་གྱུར་པའི་འགལ་རྟགས་གཉིས་བཞག་ཨ་ནི་ཕྱོགས་བཞི་ཟུར་བཞི་དེ་ལ་ཡ་ཨ་ནི་དངོས་ཀྱིས་མ་ངེས་པ་བཞི་བཞག་ཨ་ནི་དབུས་དེ་ལ་ཡ་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་བཞག་ནས་རེའུ་མིག་བཀོད་པ་ནང་བཞིན་བྱས་ནས་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡོད་རེད་པ། དེའི་ནང་ལོགས་ནས་ཟེར་བ་ད། ད་གིན་དཔེ་བཞི་དེ་དང་ཕྱོགས་ཆོས་ཅན་དགུ་ཡི། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་དང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་གཅིག་བྱས། གང་རུང་ལ་མ་གྲུབ་པའི་ཁྱབ་པ་མི་འགྲུབ་པ་གཅིག་བྱས། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ལ་ཐེ་ཚོམ་ཟ་བའི་ཁྱབ་པ་མི་འགྲུབ་པ་གཅིག་བྱས། ཨ་ནི་མི་མཐུན་དཔེ་གཞི་མ་གྲུབ་པ། ཨ་ནི་གཞི་མ་གྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་བཞི་གསུངས་པ་ན། རེད་པ། བཞི་གསུངས་པ་ཇི་ལྟར་རིགས་པ་དཔེ་དོན་དུ་སྦྱར་ཏེ་ཟེར་ལབ་དུས་དང་པོ་གསུམ་དཔེ་དོན་དུ་སྦྱར་དགོས་རེད། ཇི་ལྟར་རིགས་པ་དཔེ་དོན་དུ་སྦྱར་ཏེ་སྔ་མ་གསུམ་སྦྱར་ལ། ཐ་མ་དཔེ་དོན་དུ་སྦྱར་གི་མེད། མདོར་བསྡུ་ན། ཨ་ནི་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་ཕྱོགས་ཆོས་མི་འགྲུབ་པ་དང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པ་དེ་གཞན་དོན་སྒྲུབ་རྟགས་ཡང་དག་ལ་ཨ་ནི་དཔེ་སྦྱར་ན་འགྲིག་གི་རེད། དེ་དཔེ་དོན་མཚུངས་པ་རེད། ཕྱོགས་ཆོས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་ན་ཕྱོགས་ཆོས་མ་གྲུབ་པ་དེ་དང་། ཨ་ནི་དགུ་ནང་གི་ཨ་ནི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་པ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མི་འགྲུབ་པའི་དཔེ་སྦྱར་ན་འགྲིག་གི་རེད། ཨ་ནི་ཕྱོགས་ཆོས་ལ་ཐེ་ཚོམ་ཟ་བའི་ཕྱོགས་ཆོས་མི་འགྲུབ་པ་དེ་དང་། ཨ་ནི་ལྡོག་ཁྱབ་ལ་ཐེ་ཚོམ་ཟ་བའི་ལྡོག་ཁྱབ་མི་འགྲུབ་པ་དཔེ་དོན་དུ་སྦྱར་ན་འགྲིག་གི་རེད། ད་ཐ་མ་མི་སྦྱོར་བ་ཟེར་དུས་གཞི་མ་གྲུབ་ཆོས་ཅན་དུ་བཟུང་ན་ཕྱོགས་ཆོས་མི་འགྲུབ་པ་དང་། ག་རེ་ཟེར་དགོས་རེད། མི་མཐུན་དཔེ་ཨ་ནི་གཞི་མ་གྲུབ་པ་གཞི་མི་མཐུན་དཔེ་བཟུང་ན། ཨ་ནི་ལྡོག་ཁྱབ་གྲུབ་པ་ལ་མི་གནོད་པ་ཡིན་ཙང་། ཨ་ནི་གཞི་མ་གྲུབ་པ་མི་མཐུན་དཔེ་བཟུང་ན་ལྡོག་ཁྱབ་གྲུབ་པ་དང་ལྡོག་ཁྱབ་མི་འགྲུབ་པ་དང་། གཞི་མ་གྲུབ་ཆོས་ཅན་དུ་བཟུང་ན་ཕྱོགས་ཆོས་མི་འགྲུབ་པ་གཉིས་དཔེ་དོན་དུ་མི་སྦྱར། གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ན་ཨ་ནི་སྒྲུབ་རྟགས་ཀྱི་ཕྱོགས་ཆོས་གྲུབ་ཀྱི་མ་རེད། གཞི་མ་གྲུབ་མི་མཐུན་དཔེ་བཟུང་ན་ཡང་སྒྲུབ་རྟགས་ཀྱི་ལྡོག་ཁྱབ་གྲུབ་ཀྱི་ཡོད་པ་སོང་ཙང་དཔེ་དོན་མཚུངས་ཀྱི་མ་རེད་ཟེར་ལ་འདི་ལབ་རྒྱུ་ཅིག་རེད་པ། ཐ་མ་མི་སྦྱོར་བའི་དོན་ནོ། དེའི་རྒྱུ་མཚན། སྒྲུབ་རྟགས་ལ་གཞི་མ་གྲུབ་ཆོས་ཅན་དུ་བྱས་ན་ཕྱོགས་ཆོས་མི་འགྲུབ་ལ། གཞི་མ་གྲུབ་མི་མཐུན་དཔེ་བཟུང་ན་ལྡོག་ཁྱབ་གྲུབ་པ་ལ་མི་གནོད་པའི་ཕྱིར་རོ་གསུངས་རྒྱུ་བྱས་རེད་པ། དཔེར་ན་སྒྲུབ་རྟགས་ཀྱི་ད་ལྟ་སྟེང་འོག་གཉིས་ལ་ཡང་དག་གཉིས་གསུང་ཡག་གི་སྒྲུབ་རྟགས་གཉིས་པོ་དེ་ལ་ཨ་ནི་གཞི་མ་གྲུབ་པ་ཨ་ནི་ཕྱོགས་ཆོས་ཆོས་ཅན་དུ་བཟུང་ན་ཨ་ནི་ཕྱོགས་ཆོས་གྲུབ་ཀྱི་མ་རེད། དེ་ལ་གཞི་མ་གྲུབ་པ་མི་མཐུན་དཔེ་བཟུང་ན་ལྡོག་ཁྱབ་གྲུབ་ཀྱི་རེད། དཔེར་ན་མི་རྟག་པ་མ་ཡིན་ན་བྱས་པ་མ་ཡིན་པས་ཁྱབ། དཔེར་ན་ཨ་ནི་དངོས་རྒྱུ་གི་ནམ་མཁའ་བཞིན་ཟེར་ཡ་འདྲ་བོ། དཔེར་ན་རི་བོང་གི་རྭ་བཞིན། ཨ་ནི་སྒྲ་ནི་བྱས་སོ་ཟེར་ཡ་འདྲ་བོ་དེ་འདྲའི་གི་མི་མཐུན་ཨ་ནི་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་བརྗོད་ཡོང་དུས་གོང་ལ་གཞི་མ་གྲུབ་མི་མཐུན་དཔེ་བཟུང་ན་ཡང་ལྡོག་ཁྱབ་གྲུབ་པ་ལ་གནོད་ཀྱི་མ་རེད། དོ་ཞེས་གསུངས་རྒྱུ་ཞིག་རེད་པ། མི་གནོད་པའི་ཕྱིར་རོ། སློབ་དཔོན་ཆོས་མཆོག་དང་བྲམ་ཟེ་ཆེན་པོས་ཕྱོགས་ཆོས་ཅན་དགུ་ལ་སྦྲེལ་བར་བྱའོ་ཞེས་གསུངས་པས། ཕྱོགས་ཆོས་ཅན་དགུ་ལ་སྦྲེལ་བར་བྱའོ་གསུངས་དུས་ག་རེ་རེད་ཟེར་ལབ་ན། ད་ལྟ་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་དང་གང་རུང་དང་ཕྱོགས་ཆོས་ལ་ཐེ་ཚོམ་ཟ་བ་དང་གཞི་མ་གྲུབ་པ་ཨ་ནི་ཆོས་ཅན་དུ་བཟུང་བའི་ཕྱོགས་ཆོས་མ་གྲུབ་པའི་དཔེ་བཞི་དེ། ཨ་ནི་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ལ་སྦྲེལ་བར་བྱའོ་ཟེར་ལབ་དུས་དེ་དག་དང་དཔེ་དོན་དུ་སྦྱར་ནས་གཅིག་མཚུངས་སུ་བྱེད་དགོས་ཀྱི་རེད་ཞེས་པའི་དོན་ཡིན་པ་རེད། སྦྲེལ་ཞེས་པ་དེ་གཅིག་མཚུངས་སུ་བྱེད་པ་དང་ཨ་ནི་དེ་དང་ཕྱོགས་གཅིག་ཏུ་ཨ་ནི་ག་རེ་ཟེར་དགོས་རེད། དཔེ་དོན་སྦྱར་བའི་དོན་ཡིན་པ་རེད། སྦྲེལ་བར་བྱའོ་ཞེས་གསུངས་པས། མདོ་མཛད་པས། རེད་པ། ཚད་མ་མདོ་མཛད་པས། ཨ་ནི་ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་། དེ་བཞིན་དུ་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཅི་རིགས་པར་བརྗོད་པར་བྱའོ། ད་དེ་རེད། ང་ཚོ་ལུང་འགལ་དྲུག་པ་ཟེར་ཡག་གི་ལུང་དེ་དེ་རེད། དེ་གསུངས་དུས་གོང་ལ་ཕྱོགས་ཀྱི་ཆོས་རྣམས་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པ་བཟུང་ཟེར་ལབ་དུས་གཞན་དོན་སྒྲུབ་རྟགས་ཡང་དག་གི་ཕྱོགས་ཆོས་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་ངེས་པ་དགོས་ཀྱི་རེད། གཉིས་ཀ་ལ་གྲུབ་པ་ཅིག་དགོས་ཀྱི་རེད། ཨ་ནི་གང་རུང་ལ་གྲུབ་ན་འགྲིག་གི་མ་རེད། གང་རུང་ལ་གྲུབ་པ་མ་གྲུབ་ན་འགྲིག་གི་མ་རེད། དེ་མ་ཚད་ཀྱི་ཨ་ནི་ཐེ་ཚོམ་ཟ་ན་འགྲིག་གི་མ་རེད་ཟེར་ཡ་ཅིག་ཏག་ཏག་སླེབས་ཀྱི་འདུག་ཨ། ངེས་པར་བཟུང་ངོ་། དེ་བཞིན་དུ་ཨ་ནི་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་ནང་ནས་ཨ་ནི་མཐུན་པའི་ཕྱོགས་ལ་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཟེར་དུས་མཐུན་པའི་ཕྱོགས་ལ་ཡོད་པ་རྗེས་ཁྱབ་དང་མེད་པ་དེ་ཨ་ནི་ག་ས་མི་མཐུན་ཕྱོགས་ལ་མེད་པ་ཟེར་ལབ་དགོས་མེད་ན། ཨ་ནི་ཡོད་པ་དང་མེད་པ་ལ་སོགས་པ་དག་ལ་ཡང་ཨ་ནི་ཅི་རིགས་པ་བརྗོད་པར་བྱའོ་ཟེར་ལབ་དུས་ད་གིན་ཕྱོགས་ཆོས་ལ་ལབ་པ་ནང་བཞིན་ཅི་རིགས་པ་སྦྱར་དགོས་ཀྱི་རེད་ཟེར་ལབ་དུས་དང་པོ་གསུམ་དཔེ་དོན་དུ་སྦྱར་ལ་ཐ་མ་དཔེ་དོན་དུ་མི་འགྱུར་བའི་དོན་ཡིན། ད་དེ་གང་ཞེས་པ་ནང་བཞིན་བྱས། ཞེས་གསུངས་པའི་དོན་འདི་ལྟར་ཡིན་ཏེ། བཟུང་ངོ་ཞེས་པ་ཡན་ཆད་ཀྱིས། ཕྱོགས་ཀྱི་ཆོས་རྣམས་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ལ་ངེས་པར་བཟུང་ངོ་ཟེར་ཡ་དེ་ཡན་ཆད་ཀྱིས་ཟེར་ན་དེ་ཚིག་འདི་གིས། གཞན་དོན་སྐབས་ཀྱི་རྟགས་ཡང་དག་གི་ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་ངེས་པ་དགོས་པར་བསྟན་པས། ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་དང་། གང་རུང་ལ་མ་གྲུབ་པ་སོགས་ཡིན་ན། གཞན་དོན་སྐབས་ཀྱི་རྟགས་ཡང་དག་མིན་པར་བསྟན་ལ། ཏག་ཏག་ཅེས་རེད་པ། དེ་ཡང་གཉིས་ཀ་ཞེས་པའི་རྒོལ་ཕྱི་རྒོལ་གང་ལ་ཡང་མ་གྲུབ་པ་དང་། གང་རུང་ཁོ་ན་ལ་གྲུབ་པ་དང་། ངེས་པ་ཞེས་པའི་ཐེ་ཚོམ་ཟ་བ་ན་གཞན་དོན་རྟགས་སུ་མི་རུང་བར་བསྟན་ལ། ད་འབྲེལ་དང་དཔེ་གཉིས་ཀྱི་བོ་འབྲེལ་སོང་ཨ། ཨ་ནི་ཕྱོགས་ཀྱི་ཆོས་ནི་རྒོལ་བ་དང་ཕྱི་རྒོལ་བ་གཉིས་ཀ་ཟེར་ལབ་ཡོང་དུས། རྒོལ་ཕྱི་རྒོལ་གང་ལ་ཡང་མ་གྲུབ་པ་དང་། འགལ་རྟགས་ལྟ་བུ། འགལ་རྟགས་ཡིན་མ་རེད་པ། ད་ལྟ་མ་གྲུབ་པ་ལྟ་བུ། མ་གྲུབ་པའི་གཏན་ཚིགས་ལྟ་བུ་ཞོག་ཆོག་གི་རེད་པ། རྒོལ་ཕྱི་རྒོལ་གང་ལ་ཡང་མ་གྲུབ་པ་དང་། ཨ་ནི་གང་རུང་ཁོ་ན་ལ་གྲུབ་པ་དང་ཟེར་ལབ་དུས། ཨ་ནི་རང་དོན་སྐབས་ཀྱི་རྟགས་ཡང་དག་ལྟ་བུ། ཕྱོགས་ཆོས་ཨ་ནི་སྔ་རྒོལ་ཁོ་ན་ལ་གྲུབ་པ་ལྟ་བུ། ཨ་ནི་ངེས་པ་ཟེར་དུས་ཕྱོགས་ཆོས་ལ་ཐེ་ཚོམ་ཟ་ནས་མ་གྲུབ་པ་དེ་ཚོ་ཕར་བཅད་ཀྱི་དེ་ཚོ་ཨ་ནི་གཞན་དོན་སྐབས་ཀྱི་རྟགས་ཡང་དག་ཏུ་རུང་གི་མ་རེད། དེ་བཞིན་དུ་མཐུན་པའི་ཕྱོགས་ཞེས་སོགས་ཀྱིས་མཐུན་ཕྱོགས་ལ་ཆ་ཤས་དུ་ཡོད་པ་དང་། ཨ་ནི་ཆ་ཤས་དུ་མེད་པ་དང་། ཨ་ལས་འོ་འདི་ལྡོག་ཁྱབ་ལ་སྦྱར་ཡིན་ས་མ་རེད། ཁྱབ་བྱེད་དུ་མེད་པ་དང་། རྣམ་གཉིས་སུ་འགྱུར་བའི་ཕྱོགས་ཆོས་ཅན་དགུ་བསྟན་པ་ཡིན་ཏེ། མཐུན་ཕྱོགས་ལ་ཆ་ཤས་དུ་ཡོད་པ། ཨ་ནི་ཁྱབ་བྱེད་དུ་མེད་པ། ད་རྣམ་གཉིས་སུ་འགྱུར་བ་ཟེར་དུས་ད་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་གི་ནང་དེ་འདྲ་མི་འདྲ་ཡོད་རེད་པ། དགུ་བསྟན་པ་ཡིན་ཏེ། འདི་ཡི་དགོས་པ་ནི། ད་ང་ཚོ་མ་ཞིབ་ཚགས་པོ་འདྲ་པོ་བྱས་ནས་མ་གསུང་ཡ་དེ་འདི་ནི་མ་རེད། འདི་ཡི་དགོས་པ་ནི། ཕྱོགས་ཆོས་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་ན་གཞན་དོན་རྟགས་ཀྱི་ཕྱོགས་ཆོས་མི་འགྲུབ་པ་བཞིན་དུ། ཕྱོགས་ཆོས་ཅན་དགུ་ཡི་འགལ་རྟགས་གཉིས་པོའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པས་ཁྱབ་པ་མི་འགྲུབ་ཅེས་དཔེ་དོན་དུ་འགྱུར་བ་དང་། རེད་པ། ད་དཔེར་ན་མིག་ཤེས་ཀྱི་གཟུང་གཞིའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་ལྟ་བུ་ལ། ཕྱོགས་ཆོས་རྒོལ་སྔ་རྒོལ་དང་ཕྱི་རྒོལ་གཉིས་ཀ་ལ་གྲུབ་ཡ་མེད་པ་རེད། རེད་པ། མ་གྲུབ་པ་ཡིན་ཙང་ཕྱོགས་ཆོས་མི་འགྲུབ་པ་ནང་བཞིན། ཨ་ནི། ག་ཟེར། ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་ནང་ལོགས་ནས། འགལ་རྟགས་གཉིས་པོ་དེ་ཕྱོགས་ཆོས་རྒོལ་ཕྱི་རྒོལ་གང་ག་ཟེར། རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པ་རེད། ག་རེ་ཟེར་ན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་ཕྱིན་ཅི་ལོག་ཏུ་གྲུབ་ཏུ་ཡོད་པ་སོང་ཙང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རྒོལ་ཕྱི་རྒོལ་གཉིས་ཀ་ལ་མ་གྲུབ་པས་ཁྱབ་པ་མི་འགྲུབ་པ་ཉིད་དཔེ་དོན་དུ་སྦྱར་ཆོག་གི་རེད། འགལ་རྟགས་གཉིས་འགྲོ་སོང་ཨ། དེ་བཞིན་དུ་ཕྱོགས་ཆོས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་པ་དང་། ཕྱོགས་ཆོས་ཅན་དགུ་ཡི་རྗེས་སུ་འགྲོ་ལྡོག་གི་ཁྱབ་པ། རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་པ་དཔེ་དོན་དང་ཟེར་དུས་འདི་ཐུན་མོང་གི་མ་ངེས་པ་བཞི་སྟེ། ཕྱོགས་ཆོས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་པའི་ཨ་ནི་གང་རུང་ལ་མ་གྲུབ་པ་དེ་དཔེར་ན་ཨ་ནི་རང་དོན་སྐབས་ཀྱི་རྟགས་ཡང་དག་རང་དོན་སྐབས་ཀྱི་རྟགས་སུ་རྟགས་ལ་ཡ་ཕྱོགས་ཆོས་གྲུབ་ངེས་ཀྱི་གཏན་ཚིགས་ཀྱིས་བཀོད་ཡོང་དུས་རང་དོན་སྐབས་ཀྱི་གཏན་ཚིགས་ཀྱིས་ཨ་ནི་ཕྱོགས་ཆོས་དེ་གྲུབ་ཡོང་དུས་རྒོལ་ཕྱི་རྒོལ་གང་རུང་ལ་མ་གྲུབ་པ། དེ་ནང་བཞིན་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་ནང་ལོགས་ནས་ཨ་ནི་དངོས་ཀྱི་མ་ངེས་པའི་གཏན་ཚིགས་བཞི་པོ་དེ་རྒོལ་ཕྱི་རྒོལ་གང་ལ་ཡང་མ་གྲུབ་པ་རེད་པ། རྒོལ་ཕྱི་རྒོལ་གང་རུང་ལ་ཨ་ནི་མ་གྲུབ་པ་དཔེ་དོན་དང་། ད་ཕྱོགས་ཆོས་ལ་ཐེ་ཚོམ་ཟ་ནས་མ་གྲུབ་པ་དང་། ཨ་ནི་དགུ་ཡི་ནང་གི་ཟེར་དུས་ཕྱོགས་ཆོས་ཅན་གྱི་གཏན་ཚིགས་དགུ་ཡི་ནང་ནས་དབུས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་རྟགས་ཀྱི་ཁྱབ་པ་དེ་རྒོལ་ཕྱི་རྒོལ་གཉིས་ཀ་ལ་ཐེ་ཚོམ་ཟ་བ་དཔེ་དོན་དུ་སྦྱར་རེད་ལ་ཟེར་ལབ་དུས་དེ་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་དེ་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་མེད་ཐེ་ཚོམ་ཟ་བའི་སྒོ་ནས་ཨ་ནི་ག་ཟེར་དགོས་རེད། རྗེས་སུ་འགྲོ་ལྡོག་གི་ཁྱབ་པ་མ་གྲུབ་པ་དང་ཕྱོགས་ཆོས་ལ་ཐེ་ཚོམ་ཟ་ནས་ཕྱོགས་ཆོས་མ་གྲུབ་པ་གཉིས་ཨ་ནི་དཔེ་དོན་དུ་རྒྱག་གི་རེད། ཆོས་ཅན་མ་གྲུབ་པའི་ཕྱོགས་ཆོས་མ་གྲུབ་པ་དེ་དང་། དགུ་ཡི་ནང་གི་རྟགས་ཡང་དག་གཉིས་པོ་ལ་གཞི་མ་གྲུབ་མི་མཐུན་པས་སོང་ན་ལྡོག་ཁྱབ་མི་འགྲུབ་པ་ནི་དཔེ་དོན་དུ་མི་སྦྱོར་བའི་དོན་ཏོ། ད་དེ་དཔེ་དོན་དུ་མི་སྦྱར་ཡ་དེ་ཐ་མ་གཉིས་དེ་བྱེད། ག་རེ་རེད་ཟེར་ན་གཞི་མ་གྲུབ་པ་ཆོས་ཅན་དུ་བཟུང་ཡོང་དུས། གཞན་དོན་སྒྲུབ་རྟགས་ཡང་དག་གི་ཕྱོགས་ཆོས་གྲུབ་ཀྱི་མ་རེད། དེ་དང་། དགུ་ཡི་ནང་གི་རྟགས་ཡང་དག་གཉིས་པོ་ལ་ཟེར་དུས་ད་ལྟ། མཐུན་ཕྱོགས་ལ་ཆ་ཤས་དང་མཐུན་ཕྱོགས་ལ་རྣམ་གཉིས་སུ་འགྱུར་བའི་སྟེང་འོག་གཉིས་ལ་ཡང་དག་གཉིས་ཟེར་ཡ་གི་རྟགས་ཡང་དག་གཉིས་པོ་ལ་གཞི་མ་གྲུབ་མི་མཐུན་པས་སོང་ན་ལྡོག་ཁྱབ་གྲུབ་པ་ལ་མི་གནོད་ཞེས་པ་མི་གནོད་པ་ཡིན་ཙང་དེ་གཉིས་དཔེ་དོན་དུ་མི་འགྱུར། དཔེ་དོན་དུ་མི་འགྱུར་བའི་དོན་ཏོ། མདོར་ན་གཞི་མ་གྲུབ་ཆོས་ཅན་དུ་བཟུང་ན་ཕྱོགས་ཆོས་གྲུབ་ཀྱི་མི་འདུག་གཞི་མ་གྲུབ་མི་མཐུན་པས་བཟུང་ན་ལྡོག་ཁྱབ་གྲུབ་ཀྱི་འདུག་དེ་འདྲ་ཡིན་ཙང་དཔེ་དོན་འགྲིག་གི་མི་འདུག་གསུང་རྒྱུ་བྱས། དོན་ཏོ། དེ་ཟེར་དུས་དེ་དཔེ་དོན་རྒྱག་སྟངས་དེ་ད་ཁོ་རང་ད་ལྟ་ལུང་འགལ་བཞི་པའི་སྐབས་ལ་ཡ་དཔེ་དོན་རྒྱག་སྟངས་དེ་ཏོག་ཙམ་ཁོ་གཟབ་གཟབ་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད། རེད་པ། ཨ་ནི་འདིའི་དཔེ་དོན་རྒྱག་སྟངས་དེ་ལ་ཡ་ཨ་ནི་ཐར་ལམ་གསལ་བྱེད་ཀྱི་ད་ལྟ་རྒྱག་སྟངས་དེ་འདུག་སེ་རྒྱག་སོང་བ། ད་ལྟ་རྣམ་ངེས་ཊཱིཀ་ཆེན་གྱི་རྒྱག་སྟངས་དེ་ད་ཕ་གི་ལེའུ་དང་པོའི་མཐའ་དཔྱོད་ལ་འདུག་པ། དེ་རྣམ་པ་ཚོས་གཟིགས་དགོས་ཀྱི་རེད། ད་དེ་ཨ་ནི་རྣམ་ངེས་ཊཱིཀ་ཆེན་གྱི་རྒྱག་སྟངས་དེ་འདི་ལས་ཏོག་ཙམ་མ་འདྲ་བ་བྱས། རྒྱག་སྟངས་མ་འདྲ་བ་ཡོད་རེད། དེ་གཅིག་རེད།